བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139བོད་ཟླ་10པའི་ཚེས་པ་13དང་། ཕྱི་ལོ་2012ཟླ་བ་11པའི་ཚེས་26གཟའ་ཟླ་བའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གཟའ་ཟླ་བའི་ཉིན་བོད་མཚོ་ལྷོ་རྫོང་དུ་བོད་པའི་སློབ་ཕྲུག་1000ལྷག་གིས་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ཞི་རྒོལ་ཁྲོམ་སྐོར་བྱས་འདུག་སྐབས་དེར་འདྲ་པར་ནང་གསལ་བ་བཞིན་སློབ་མ་བཅུ་གྲངས་ཤིག་ལ་གང་བྱུང་གཅར་རྡུང་འོག་རྨས་སྐྱོན་ཚབས་ཆེ་ཕོག་སྟེ་ཁུལ་དེའི་མི་མང་སྨན་ཁང་ལ་སྐྱེལ་དགོས་བྱུང་འདུག་བོད་མི་མང་སྤྱི་འཐུས་རྨོག་རུ་བསྟན་པ་ལགས་ཀྱིས་འདི་གར་གནས་ཚུལ་གནང་དོན་ལྟར་ན། ངོ་རྒོལ་ཁྲོམ་སྐོར་གནང་མཁན་སློབ་ཕྲུག་ཚོ་ནི་མཚོ་ལྷོ་ཁུལ་གསེར་ཆེན་རྫོང་ཆབ་ཆ་གྲོང་རྡལ་གྱི་མངའ་ཁོངས་སུ་ཡོད་པའི་གསོ་རིག་སློབ་གླིང་ནས་ཡིན་འདུག་སློབ་ཕྲུག་ཚོས་ད་རིང་ཚེས་26ཉིན་གྱི་བོད་ནང་གི་སྔ་དྲོ་ཆུ་ཚོད་6པ་ཙམ་ནས་འགོ་འཛུགས་ཀྱིས་མི་རིགས་འདྲ་མཉམ་དང་རང་དབང་། སྲིད་གཞུང་བསྐྱར་འཛུགས་སོགས་འབོད་སྒྲ་མང་པོ་ཞིག་གྲགས་ཡོད་པ་གསུང་གི་འདུག་རྔམ་སྟོན་ཁྲོམ་སྐོར་འགོ་བཙུགས་ནས་ཆུ་ཚོད་2ཙམ་གྱི་རྗེས་སུ་རྒྱ་ནག་གཞུང་གི་དྲག་ཆས་དམག་དཔུང་འབྱོར་ནས། ངོ་རྒོལ་བ་རྣམས་བཀག་འགོག་དང་གང་བྱུང་གཅར་རྡུང་དྲག་པོ་བཏང་ཡོད་པ་རེད་འདུག་ད་ལྟའི་ཆ་ལ་སློབ་གྲྭ་ཡོངས་སུ་དམག་མིས་བསྐོར་ནས་སློབ་ཕྲུག་ཚོ་དང་འབྲེལ་བ་བྱེད་མི་ཐུབ་པ་མ་ཟད། ཆབ་ཆ་ཁུལ་དུ་ཡང་འབྲེལ་བ་བྱེད་སའི་བརྒྱུད་ལམ་ཡང་བཀག་སྡོམ་བྱས་ཡོད་པ་རེད་འདུག་བོད་ནང་ནས་རང་ལུས་མེར་སྲེག་རྒྱུན་ཆད་མེད་པར་བྱུང་བཞིན་པར་གཟའ་པ་སངས་ཉིན་སླར་ཡང་ལོ་29ཅན་གྱི་རྟ་མགྲིན་རྡོ་རྗེ་ཞུ་བས་བོད་ཀྱི་ཕྱི་དྲོ་ཆུ་ཚོད་6པ་7པ་ཡས་མས་ཤིག་ལ། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་རྩེ་ཁོག་རྫོང་རྡོ་དཀར་མོ་ཤང་འབོད་པའི་སྲིད་གཞུང་གི་སྒོ་འགྲམ་ནས། རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་བཞག་རེབ་གོང་རྡོ་དཀར་མོ་སྨད་སྐོར་སྡེ་བ་ནས་ཡིན་པའི་རྒྱལ་གཅེས་པ་ཁོང་གི་སྐུ་ཕུང་ཁུལ་དེའི་བོད་མི་སྐྱ་སེར་མང་ཚོགས་སྟོང་ཕྲག་བརྒལ་བ་འདུ་འཛོམས་ཐོག་ནས་བསྔོ་སྨོན་གསུང་བཞིན་ཞུགས་འབུལ་གནང་ཡོད་པ་རེད་འདུག་རྟ་མགྲིན་རྡོ་རྗེ་དམ་པ་ཁོང་ནི་ཁྱིམ་ཚང་གི་འགན་འཁུར་གཙོ་བོ་བཞེས་མཁན་ཞིག་ཡིན་འདུག་རྒྱལ་གཅེས་པ་ཁོང་ལ་ཨ་མ་ཞིག་དང་མིང་སྲིང་བཞི་ཡོད་པ་རེད་འདུག་དེ་ག་ནང་བཞིན་དོན་རྐྱེན་དེའི་ཉིན་གཅིག་གོང་གཟའ་ཕུར་བུའི་ཉིན་མདོ་སྨད་ཀླུ་ཆུ་ཁུལ་ནས་ལོ་23ཡིན་པའི་རྟ་མགྲིན་སྐྱབས་ཞུ་བ་ཞིག་དང་། རེབ་གོང་མདོ་བ་ཁུལ་ནས་ལོ་18ཡིན་པའི་ཀླུ་འབུམ་ཚེ་རིང་ཞུ་བ་གཉིས་ཀྱིས་རང་ལུས་མེར་སྲེག་གནང་ནས་འདས་གྲོངས་ཕྱིན་ཡོད་པ་རེད། ད་ལྟ་འདས་པོ་ཁོང་རྣམ་པའི་ཁྱིམ་ཚང་ལ་ས་ཁུལ་གྱི་བོད་མི་ཚོས་སྨོན་ལམ་གསུང་འདོན་དུ་ཆེད་ཕེབས་ཀྱིས་གདུང་སེམས་མཉམ་སྐྱེད་གནང་བཞིན་ཡོད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས་བུན་དར་དགེ་རྒན་འོས་སྦྱོང་མཐོ་སློབ་ཁང་ལ་གཟིགས་སྐོར་གནང་འདུག་ཁོང་གིས་མཐོ་སློབ་ཀྱི་སློབ་མ་དང་དགེ་རྒན་སོ་སོར་ལོགས་སུ་ཐུག་འཕྲད་གནང་འདུག་དགེ་འོས་མཐོ་སློབ་ཁང་འདི་ནི་འདི་ལོ་ཕྱི་ཟླ་9པའི་ཚེས་3ཉིན་དབུ་འབྱེད་གནང་བ་ཞིག་དང་། འདི་ལོ་ཁྱོན་སློབ་མ་53ཡོད་པ་རེད་འདུག་གཟའ་པ་སངས་ཚེས་23ཉིན་ཤེས་རིག་དྲུང་ཆེ་དང་ཤེས་ཡོན་འགན་འཛིན་གཉིས་ནས་མཐོ་སློབ་ཁང་དེར་གཟིགས་སྐོར་དང་། དེ་ནས་མ་ན་ལི་སམ་བྷོ་ཊ་སློབ་གྲྭར་གཟིགས་སྐོར་ཡང་གནང་གྲུབ་པའི་རྗེས་སུ། བོད་སློབ་འཛིན་ཚོགས་ཀྱི་འགན་འཛིན་ལྷན་ཚོགས་སུ་མཉམ་ཞུགས་གནང་རྒྱུ་ཆེད་དུ་རྒྱལ་ས་ལྡི་ལིར་ཕེབས་ཐོན་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2012-13ལོའི་རྒྱུན་གྲོན་དང་དམིགས་བསལ་བསྒྱུར་བཀོད་བཅས་ཀྱི་བསྐྱར་བཅོས་སྔོན་རྩིས་འཆར་འབུལ་ལ་བཀའ་ཤག་གིས་ཐུགས་ཞིབ་དང་འབྲེལ་རྒྱབ་གཉེར་གནང་སྒོ་ཁག་གྲུབ་ནས་ད་རིང་ནས་བོད་མི་མང་སྤྱི་འཐུས་རྒྱུན་ལས་ནས་མཐའ་མའི་གཏན་འབེབས་གནང་འགོ་ཚུགས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་མཚམས་འདི་ནས་ཞུ་མཚམས་བཞག་གི་ཡིན། ལྷན་རྒྱས་ནས་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་དྲ་བརྙན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་མོ་ནས་གཟའ་འཁོར་འདིའི་ཚེས་ཆ་བཟང་ངན་དང་རྩིས་ཁྲའི་གཙོ་དོན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་འདི་ནང་ཚེས་ཆ་བཟང་བ་ནི་བོད་ཚེས་16རེས་གཟའ་ཕུར་བུ། བོད་ཚེས་17རེས་གཟའ་པ་སངས་དང་བོད་ཚེས་21རེས་གཟའ་མིག་དམར་བཅས་ཚེས་ཆ་བཟང་བ་ཡོད། ཚེས་ཆ་ངན་པ་ནི་བོད་ཚེས་15རེས་གཟའ་ལྷག་པ། བོད་ཚེས་18རེས་གཟའ་སྤེན་པ། བོད་ཚེས་19རེས་གཟའ་ཉི་མ་དང་བོད་ཚེས་20རེས་གཟའ་ཟླ་བ་བཅས་ཚེས་ཆ་ངན་པ་ཡིན། གཞན་ཡང་བོད་ཚེས་14དང་20ལ་ཆུ་ཚགས་འཁེལ་གྱི་ཡོད། བོད་ཚེས་15ནི་ཡར་ངོ་གསོ་སྦྱོང་གི་ཉིན་མོ་ཡིན། སྤྱིར་ཟླ་བ་འདི་ཟླ་ནག་ཡིན་པས་སོན་ཤིང་གི་ལས་ཀ་གལ་ཆེ་བ་ཁག་འགོ་མ་བརྩམས་ན་བཟང་བ་ཡོད། གལ་ཏེ་འགོ་མ་བརྩམས་ཀ་མེད་ཐུག་ན་ཟླ་ནག་གི་གཏོ་བཅོས་ངེས་པར་དུ་གནང་རོགས་གནང་། ཟླ་ནག་གི་བཅོས་ཐབས་ལ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་གསར་མར་གཏོར། དེ་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱེད་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། གཟའ་འཁོར་འདི་ནང་གནམ་ལོ་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་བས་ཆང་སའི་རྟེན་འབྲེལ་ལ་སོགས་པ་ལས་དོན་གལ་ཆེ་བ་ཚང་མ་ཕྱོགས་དེ་གཉིས་གང་རུང་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། བདུན་ཕྲག་འདི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེའི་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་ཆེ་ཁག་ཕོ་མོ་བཞུགས་གྲལ་ཞེས་བུམ་སྟོང་འཁེལ་བའི་ཕྱོགས་སུ་སྟོན་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། རྩིས་ཁྲའི་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་ནས་སྐར་རྩིས་པ་བཀྲ་ཤིས་རྒྱལ་མཚན་ལགས་ནས་ཉིན་རེའི་ཚེས་ཆ་བཟང་ངན་གྱི་རྩིས་ཁྲའི་ཁག་སྙན་སྒྲོན་ཞུ་གནང་གི་རེད། ཐུགས་རྗེ་ཆེ།